ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་དུ། བོད་ཤིང་འབྲུག་ལོའི་ལོ་གསར་གྱི་དགའ་སྟོན་དེ་སྲུང་བརྩི་བྱས་ཤིང་། ལོ་གསར་གྱི་དགའ་སྟོན་གྱི་ཐོག་མར་དགེ་འདུན་པ་དང་། མི་མང་ལྷན་འཛོམས་ཀྱི་སྒོ་ནས་རྒྱལ་བའི་ཞལ་བསྟན་གསོལ་འདེབས་གསུངས་ཤིང་། དེའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཞུགས་ཁྲིར་མཎྜལ་འདེགས་པ་དང་། མི་མང་གིས་བཞུགས་ཁྲི་རིན་པོ་ཆེར་མཇལ་ཁ་ཞུས་རྗེས། ཚོགས་པ་དང་སྐྱིད་སྡུག་སློབ་ཕྲུག་སོགས་ཀྱིས་གཞས་སྣ་འཁྲབ་སྟོན་སོགས་གཟིགས་འབུལ་ཞུས་གནང་སོང་། བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་གསར་ཚེས་ཀྱི་དགའ་སྟོན་རྟེན་འབྲེལ་ལ། ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐུན་མོང་དང་། གུས་རང་ཉིད་ནས་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་བསྟན་བདག་བླ་ཆེན་རྣམ་པ་དང་། བོད་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ། ཡོངས་དང་ཧི་མ་ལ་ཡའི་རི་རྒྱུད་སྤུན་ཟླ་ཡོངས་ལ། སྙིང་དབུས་ནས་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ན་མི་མང་ཧང་སང་མང་པོ་ཕེབས་འདུག་ད་ང་ཚོ་ཅིག་རྟགས་རྟེན་འབྲེལ་ལས་དེ་འདི་འདྲ་ཞིག་ང་ཚོ་དབུ་འཛུགས་གནང་ཡ་རེད་བསམ་གྱི་འདུག་ང་ཚོ་དེ་རིང་ད་ཅིག་ལོ་གསར་སྟབས་བསྟུན་བྱས་ང་ཚོ་ངོས་ནས་སྐུ་མགྲོན་གཙོ་བོ་དེ་ད་ང་ཚོ་གི་ནིའུ་ཡོག་གི་ཨ་ནི་གྲོང་ཁྱེར་ལས་ཁུངས་ཀྱི་ཨ་ནི་ཅིག་གཞིས་མི་ཚན་པའི་གི་ཨ་ནི་ཕ་གི་བཀའ་བློན་མ་ནུ་ཨེལ་ཀ་སི་ཊྲོ་མཆོག་དང་ཨ་ནི་ད་ག་ནང་བཞིན་ང་ཚོ་གྲོང་ཁྱེར་ལས་ཁུངས་ཀྱི་སྤྱི་ཁྱབ་ཇུ་ལི་ཝན་བཅས། ཨ་ནི་ང་ཚོ་གི་ནིའུ་ཡོག་མངའ་སྡེ་གི་གྲོས་ཚོགས་འཐུས་མི་སི་ཊི་ཕན་ར་ག་འདུག་སེ་ང་ཚོ་ཕེབས་སོང་། བྱས་ཙང་ང་ཚོའི་ངོས་ནས་ད་ཉི་མ་གཉིས་ཀྱི་མཛད་རིམ་འདུག་སེ་གཏན་འབེབས་ཡོད། དེ་རིང་ང་ཚོ་ཞོགས་ཀས་འདི་ཨ་ནི་ཁོ་རང་ཚོ་གི་གསུང་བཤད་མཉམ་པོ་སློབ་གྲྭའི་ཕྲུ་གུ་རིག་གཞུང་འཁྲབ་སྟོན་བྱས། ད་སང་ཉིན་ང་ཚོ་ཨ་ནི་ནིའུ་ཡོག་ནང་ལ་སྐྱིད་སྡུག་མང་པོ་ཞིག་ཡོད། ཁོ་རང་ཚོ་ངོས་ནས་རིག་གཞུང་འཁྲབ་སྟོན་བྱས་བྱས་ཕལ་ཆེར་ཉི་མ་གཉིས་ང་ཚོ་འདུག་སེ་མཛད་རིམ་ཆ་ཚང་རུ་འདུག་སེ་གོ་སྒྲིག་ཞུས། ཡང་པདྨ་ཚེ་རིང་ལགས་ཀྱིས། ཨ་རིའི་ནང་ལ་བོད་དང་རྒྱ་གར་ནང་བཞིན་ལོ་གསར་གྲ་རྒྱས་པོ་གཏོང་རྒྱུ་ཁག་པོ་རེད་དེ། ཡིན་ན་ཡང་བུ་ཕྲུག་གི་ཆེད་དུ་ལོ་གསར་གྱི་སྐབས་མཆོད་པ་སྒྲིག་སྟངས་སོགས་ཕ་མས་གང་བསླབ་པ་དེ་བུ་ཕྲུག་ལ་སློབ་རྒྱུ་དང་རིག་གཞུང་བདག་པོ་རྒྱག་རྒྱུ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་སོང་། བུ་མོ་གཉིས་ཡོད། བུ་མོ་ཁོ་རང་ཚོའི་ནང་ལ་ཡང་ཚལ་མ་གྲོ་སོ་ཚལ་མ་སྒྲིག་ཡས་དང་ཞོགས་སྔ་པོ་ལངས་བྱས་འབྲས་སིལ་དང་ཆང་སྒོ་དང་བོད་ཇ་བཟོ་ཡས་དང་ཨ་ནི་ཡང་མཆོད་པ་ཕུལ་ཡས་དང་ཚང་མ་ཆ་ཚང་བྱེད་ཀྱི་ཡོད། འདི་འདྲ་པོ་ཨ་ནི་ལྷན་རྒྱས་ཚང་མ་ལོ་ད་ཕྱི་རྒྱལ་བསྡད་མཁན་ཚང་མ་ལོ་གི་ད་འདི་གནང་གི་རེད་བསམ་པའི་གི་རེ་བ་ཡོད། ག་ཚོད་ང་རང་ཚོ་གི་རིག་གཞུང་འདི་དཔེ་ད་ག་ལ་ཚགས་ཚུད་པོ་ཡག་པོ་ཅིག་རེད། བྱས་ཙང་ང་རང་ཚོ་གི་རིག་གཞུང་འདི་ཟིན་ཡས་དཔེ་གལ་ཆེན་པོ་རེད། ག་ཚོད་ན་ང་ཚོ་ཕྱི་རྒྱལ་ལ་ཡོད་པ་ཡིན་ནའི་ང་རང་ཚོ་བོད་པ་རེད་བ། སྤྲུལ་ནས་མ་བཏང་བོད་པ་རེད། ཨ་ནི་བོད་པ་འདི་ང་ཚོ་གི་དག་ཡ་ཡོད་མ་རེད། ག་རེ་བྱས་པ་ཡིན་ནའི་བྱས་ཙང་ཨ་ནི་སོ་སོ་ཕ་མས་གི་གང་བསླབ་རྒྱུ་འདི་དང་ག་རེ་བྱས་པ་འདི་ང་རང་ཚོ་བྱས་པ་ཡིན་ན་མ་འོངས་པ་ང་རང་ཚོ་གི་སོན་རྩ་གི་བྱེད་ཀྱི་རེད་བསམ་ནས་འདི་རེ་བ་ཅིག་རྒྱག་གི་ཡོད། འདི་ཚང་མས་ལྷན་རྒྱས་རྣམ་པ་ཚང་མས་ཀྱི་འདི་གནང་གི་ཡོད་པའི་གི་ད་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། 151ཤིང་འབྲུག་གནམ་ལོ་གསར་ཚེས་ལ་ཨ་ནི་བོད་མི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ལོ་འདིའི་ནང་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་གྲངས་མེད་ཞུ་གི་ཡོད། ལོ་གསར་དང་སྟབས་བསྟུན་ནས་གྲོང་སྡེ་ལྷན་ཁང་གི་འཐུས་མི་ཇུ་ལི་ཝང་ལགས་ཀྱིས་བྱིས་པ་ཚོ་ལ་ལོ་གསར་གྱི་ལག་རྟགས་སྤྲད་པ་དང་། ད་ལོ་ལོ་གསར་གྱི་ཚེས་པ་1དང་ཚེས་པ་2ཉིན་གྲངས་གཉིས་ཀྱི་རིང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་དུ་བོད་ཀྱི་ལོ་གསར་གྱི་མཛད་སྒོ་སྲུང་བརྩི་ཞུས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ལི་ཆོས་འཕེལ་ཡིན།